ཡ་ད་དེ་ནས་མར་ང་ཚོ་ཀློག་གི་ཡིན་ད། དེ་ཉིད་རང་གི་མཚན་ཉིད་ཀྱིས་མ་གྲུབ་དང་དེ་ཉིད་ལ་སྐུར་འདེབས་སྐུར་བ་བཏབ་པ་མ་ཟད་ཀུན་བཏགས་ལ་ཡང་སྐུར་བ་བཏབ་པར་འགྱུར་ཏེ་ཟེར་འདུག་ད་ཀུན་བཏགས་ལ་སྐུར་བ་བཏབ་པ་རེད་བཏབ་པ་མ་རེད། སྐུར་བ་བཏབ་པར་འགྱུར་བ་ཡིན་སྐུར་བ་བཏབ་པ་མ་ཡིན། ད་དེ་ལ་ཡང་རྟགས་གསལ་མང་པོ་གཏོང་བསྡད་ཀྱི་རེད། རྒྱུ་མཚན་ཀུན་བཏགས་སྐུར་བ་བཏབ་པར་འགྱུར་སྟངས་ག་རེ། གཞན་དབང་དང་ཡོངས་གྲུབ་རང་གི་མཚན་ཉིད་ཀྱིས་མ་གྲུབ་པར་བཏགས་སོང་ན། ཀུན་བཏགས་ལ་ཡང་སྐུར་བ་བཏབ་པར་འགྱུར་བ་རེད། ཅེས་སོ། ཀུན་བཏགས་ལ་སྐུར་བ་བཏབ་པར་འགྱུར་སྟངས་ག་རེ་ཟེར་ན། གཞན་དབང་དང་ཡོངས་གྲུབ་རང་གི་མཚན་ཉིད་ཀྱིས་མ་གྲུབ་པར་བཏགས་སོང་ན། གཞན་དབང་དང་ཡོངས་གྲུབ་མེད་སོང་འགྲོ་གི་རེད། གཞན་དབང་དང་ཡོངས་གྲུབ་མེད་ན་ཀུན་བཏགས་ཡང་མེད་དགོས་རེད། རྒྱུ་མཚན་ག་རེ་ཟེར། ཀུན་བཏགས་ཟེར་མཁན་དེ་ཀུན་བཏགས་པ་ཟེར་དུས་རྟོག་པས་ཀྱིས་བཏགས་པ་དེ་གི་ལབ་ཡིན་པ། རྟོག་པས་བཏགས་པ་ཙམ་ལ་ཡང་ཀུན་བཏགས་ལབ་དགོས་རོ། ད་གིན་ང་ཚོ་ཞུས་དེ་ཡིན་པ། རྟོག་པས་བཏགས་ཡ་ཡོད་མ། རྟོག་པ་གཞན་དབང་མེད་ན་རྟོག་པ་མེད་ཚར་རོ། རྟོག་པ་མེད་ན་རྟོག་པས་བཏགས་ཙམ་ཡོང་ཡ་མི་འདུག་བ། རྟོག་པས་བཏགས་ཡ་གི་ཡོད་མ། འདུ་བྱེད་ཀྱི་རྟོག་པ་མེད་ན་དེ་བཏགས་ཡ་གི་ཡོད་རོ་མ་རོ་བ། འདུ་བྱེད་ཀྱི་རྟོག་པ་མེད་ན་རྟོག་པས་བཏགས་ཡ་མེད་ན་རྟོག་པས་བཏགས་ཙམ་མེད། རྟོག་པས་བཏགས་ཙམ་མེད་ན་ཀུན་བཏགས་མེད་དགོས་རོ། ཅེས་འདི་ཡིན་སོང་ཙང་། གཞན་དབང་དང་ཡོངས་གྲུབ་རང་གི་མཚན་ཉིད་མ་གྲུབ་པར་བཏགས་སོང་ན་གཞན་དབང་དང་ཡོངས་གྲུབ་ལ་སྐུར་བ་བཏབ་པ་ནི་བཤད་མ་དགོས་པ་བྱེད། ཀུན་བཏགས་ལ་ཡང་སྐུར་བ་བཏབ་པར་འགྱུར་འགྲོ་གི་འདུག་ད་ཀུན་བཏགས་ལ་སྐུར་བ་བཏབ་པ་ཡིན། བཏབ་པར་འགྱུར་འགྲོ་གི་ཡིན། སྐུར་བ་བཏབ་པ་མ་ཡིན། དེ་འདྲའི་ཟེར་སང་ཟེར་མཁན་ཡོད་རེད། ད་གང་བྱེད་ག་རེ་ཡིན་མིན་དོགས་གཅོད་གནང་གི་རེད་བ། ད་ཐུགས་ཆེ། ཀུན་བཏགས་ལ་ཡང་སྐུར་བ་བཏབ་པར་འགྱུར་ཏེ། རྒྱུ་མཚན་ག་རེ་བཀོད་སོང་། ཁྱོད་ལ་ཀུན་བཏགས་འདོགས་པའི་གཞི་དེ་ལ། ཁྱོད་ལ་ཀུན་བཏགས་འདོགས་པ་པོ་རྟོག་པ་དགོས་ཀྱི་ཡོད་རེད། འདོགས་བྱེད་ཀྱི་གཞི་དེ་གདགས་གཞི་གཞན་དབང་དགོས་ཀྱི་ཡོད་རེད་བ། གཞན་དབང་མེད་སོང་རེད་བ། གཞན་དབང་མེད་ན་དེ་ནི་ཀུན་བཏགས་མེད་དགོས་རེད་བ། ད་དེ་རེད། ཀུན་བཏགས་འདོགས་པའི་གཞི་གཞན་དབང་མེད་ན་དེ་ལྟ་བུའི་ཀུན་བཏགས་མེད་དགོས་པའི་གནད་ཀྱིས་ཡིན་པའི་ཕྱིར་རོ། ད་འདི་བར་དུ་ཐ་སྙད་སེལ་ཚུལ་སྐོར་ལ་དོགས་གཅོད་དེ་བྱེད། ད་འདི་ནས་མར་ང་ཚོ་སྤྱིར་བཏང་དབུ་ཕར་གྲོལ་བ་ནང་ལ་རྗེས་མ་རྗེས་རྗེས་པ་འགྲོ་ཞིག་ཅི་ད་དང་པོ་17་མ་རོབ་ཙམ་ཞིག་ཀློག་ཙམ་བྱེད་བྱ་ཞུ། འོ་ན་གཞི་ལ་དཀར་ནག་མཚན་ཉིད་གསུམ་གྱི་བཏགས་བཞག་འཇོག་ཚུལ་ཇི་ལྟར་ཡིན། ད་ད་ལྟ་ང་ཚོ་འདི་བར་དུ་ཀུན་བཏགས་གཞན་དབང་ཡོངས་གྲུབ་གསུམ་གྱི་མཚན་ཉིད་དང་དབྱེ་བ་ག་ཚོད་ང་ཚོ་ཀློག་ཚར་ཡིན་པ། མཐའ་དཔྱོད་ནང་ལ་བཞག་ཡ་དང་དབུ་ཕར་གྲོལ་བ་ནང་བཞག་ཡ་ཚང་མ་དབྱེ་བ་དང་བཅས་པ་ལབ་ཚར་ཡིན་པ། དེ་བློ་ལ་ཟིན་དགོས་རེད། ད་དེ་གནད་འགག་དེ་ཆེ། ད་གཞི་ལ་སྦྱར་ནས། དཔེར་ན་གཞི་འདུས་བྱས་ལ་སྦྱར་ཡ་དང་གཞི་འདུས་མ་བྱས་ལ་སྦྱར་ཡ། གཞི་འདུས་བྱས་ལ་སྦྱར་བ་ཡིན་ན་དཔེར་ན་གཞི་གཟུགས་འདྲ་བྱེད་ཀྱི་ཡིན་ན། ད་གཟུགས་སྒང་ལ་ཡ་གཟུགས་ཀྱི་གཞན་དབང་ག་རེ་རེད། གཟུགས་ཀྱི་ཀུན་བཏགས་ག་རེ་རེད། གཟུགས་ཀྱི་ཡོངས་གྲུབ་ག་རེ་རེད། ད་ངོས་འཛིན་བྱེད་དགོས་རེད། དེ་གཟུགས་ཐམས་ཅད་ལ་འདུས་བྱས་ཐམས་ཅད་ལ་སྦྱར་སྟངས་གཅིག་པ་བྱེད། ད་འདུས་མ་བྱས་ནམ་མཁའ་ལ་སྦྱར་བ་ཡིན་ན་འདུས་མ་བྱས་ནམ་མཁའི་གི་ཀུན་བཏགས་ག་རེ་རེད། གཞན་དབང་ག་རེ་རེད། ཡོངས་གྲུབ་ག་རེ་དེ་འཇོག་སྟངས་ཤེས་པ་ཡིན་ན་འདུས་མ་བྱས་ཐམས་ཅད་ཡང་དེ་དང་གཅིག་པ་འགྲོ་གི་རེད་བ། འོ་དེ་ད་ང་ཚོ་ད་གིན་ང་ཚོ་སྤྱིར་བཏང་ཀུན་བཏགས་གཞན་དབང་ཡོངས་གྲུབ་གསུམ་གྱི་མཚན་ཉིད་དང་དབྱེ་བ་བཤད་དེ་རེད་བ། ད་གཞི་ནས་ཕར་སྦྱར་ནས་གཞི་ལ་སྦྱར་ནས་གཞི་ལ་སྦྱར་ཟེར་ནས་ང་ཚོ་ག་གི་དགོངས་འགྲེལ་གྱི་སྐབས་སུ་གསུངས་པ་ད་ཁོ་མཚན་ཉིད་གསུམ་ག་ག་འཁོར་ལོ་གསུམ་ཡང་གསུངས་པ་ག་ནང་བཞིན་བྱས་ནས་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་ལ་ཡང་མཚན་ཉིད་གསུམ་གསུམ་དངོས་གནས་ལ་འཇུག་པའི་ས་ཡོད། དེ་ནས་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་རེ་རེ་གི་སྟེང་ལ་ཡང་ཀུན་བཏགས་གཞན་དབང་ཡོངས་གྲུབ་གསུམ་གསུམ་ཡོད་རེད། ཡོད་ན་དཔེར་ན་འདུས་བྱས་ལ་ཆ་མཚོན་པ་ཡིན་ན་འདུས་བྱས་གཟུགས་ཀྱི་སྟེང་གི་གཞན་དབང་ཡོངས་གྲུབ་ཀུན་བཏགས་ག་རེ་བཞག་ཨ་ནི་འདུས་མ་བྱས་ལ་བྱེད་མཁན་ནི་ནམ་མཁའ་ལ་ཡང་ཀུན་བཏགས་གཞན་དབང་ཡོངས་གྲུབ་ག་རེ་བཞག་དེ་ཡག་པོ་ཞིག་མགོ་ཚོས་སོང་ན་ད་དེ་གཞན་ལའང་རིགས་འགྲེ་བར་བྱའོ་ཟེར་དེ་འགྲོ་དགོས་རེད་ད། ད་འདི་ཚོ་དབུ་ཕར་གྲོལ་བ་ནང་ལ་དཔེ་རྒྱས་བཤད་བྱས་པ་ཡོད། དང་པོ་འདི་མར་ཀློག་ཙམ་བྱེད་ཞུ་ད། འོ་འདི་ལ་གཉིས་ཏེ་འདུས་བྱས་ཀྱི་སྟེང་དུ་འཇོག་ཚུལ་དང་འདུས་མ་བྱས་སྟེང་དུ་འཇོག་ཚུལ་ལོ། དང་པོ་ནི་དཔེར་ན་དཔེར་མཚོན་ན། གཟུགས་ལ་སྦྱར་བ་ཡིན་ན། གཟུགས་ལ་སྦྱར་ཟེར་ན་ང་ཚོ་འབུམ་གྱི་འགྲེལ་རྐང་བརྒྱ་རྩ་བརྒྱད་གལ་ཆེན་ཤོས་རྩ་ཡིན་པ། འབུམ་གྱི་འགྲེལ་རྐང་བརྒྱ་རྩ་བརྒྱད་ཡི་ནང་ལ་ཀུན་ནས་ཉོན་མོངས་ཆོས་ཀྱི་ཆོས་53། རྣམ་བྱང་གི་ཆོས་55་ཡིན་པ། ད་ཀུན་ནས་ཉོན་མོངས་ཆོས་53་ནང་ལ་དང་པོ་ག་རེ་ཡིན་པ། ཕུང་པོ་ལྔ་ཡིན་པ། ཕུང་པོ་ལྔ་དང་པོ་ག་རེ་རེད་ཡང་། གཟུགས་ཀྱི་ཕུང་པོ་རེད་བ། ཕུང་པོ་ལྔ་ཤོག་གཟུགས་ཀྱི་ཕུང་པོ་ཚོར་བའི་ཕུང་པོ་འདུ་ཤེས་འདུ་བྱེད་རྣམ་པར་ཤེས་ཕུང་པོ་ལྔ་ལབ་དགོས་རེད་བ། བྱས་ན་ཕུང་པོ་ལྔ་དང་པོ་ཞིག་བགྲངས་ཡོད་རེད་བ། ཕུང་པོ་ལྔ་བགྲངས་ཡོད་ནས་ཕུང་པོ་ལྔ་ནི་དང་པོ་ག་རེ་བགྲངས་ཡོད་རེད། གཟུགས་ཀྱི་ཕུང་པོ་བགྲངས་ཡོད་རེད། འོ་དེ་ད་བྱས་ན་གཟུགས་ཀྱི་ཕུང་པོ་ལ་སྦྱར་སོང་། ད་གཟུགས་ཀྱི་ཕུང་པོ་ལ་ཡང་གཟུགས་ལ་ཡི་གེ་གཞན་དབང་ག་རེ་བཞག་ཀུན་བཏགས་ག་རེ་བཞག་ཡོངས་གྲུབ་ག་རེ་བཞག་འོ་དེ་ད། གཟུགས་ཀྱི་གཞན་དབང་ཤོག་ཟེར་ན་གཟུགས་ཆོས་ཅན་ཟེར་ད། གཟུགས་ཀྱི་གཞན་དབང་། ད་འདུས་བྱས་ལ་དེ་འགྲིག་གི་ཡོད་རེད། འདུས་མ་བྱས་ལ་ཏག་ཏག་བསྡད་གི་མ་རེད། གཟུགས་ཀྱི་ཀུན་བཏགས་ག་རེ་བཞག་ཟེར་ན་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་རང་གི་མཚན་ཉིད་ཀྱིས་གྲུབ་པ། གཟུགས་ཀྱི་ཀུན་བཏགས། དེ་གྲུབ་པས་སྟོང་བ་ཟེར་ནས་དེ་གྲུབ་པས་སྟོང་བ་ཟེར་ནས་གཟུགས། གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་རང་གི་མཚན་ཉིད་གྲུབ་པས་སྟོང་བ་ཟེར། དེ་དེར་ཟེར་དུས་གཉིས་ཡོང་གི་འདུག་བ། དེ་ཟེར་དུས་གཟུགས་སུ་རུང་བ་ཟེར་ན་མིན་ན་གཟུགས་དེ། དེར་གྲུབ་པས་སྟོང་བ་ཟེར་དུས་རང་འཇུག་པའི་སྒྲ་འཇུག་པའི་འཇུག་གཞིར་ལ་རང་གི་མཚན་ཉིད་གྲུབ་པས་སྟོང་བ། དེ་ལབ་ཀྱི་ཡོད་རེད་མ་གཏོགས་ཡང་། དེ་གྲུབ་པས་སྟོང་བ་དེ་འདྲས་མ་ལབ་པ་བྱས་ནས་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་དེ་ཁྱད་གཞི་བཟུང་ནས་རང་གི་མཚན་ཉིད་གྲུབ་པས་སྟོང་བ་ལབ་ཟེར་ན་དེ་གཟུགས་ཀྱི་ཡོངས་གྲུབ་མ་རེད། ཧ་གོ་སོང་། དེ་སྟོང་ཉིད་ཁོ་རང་མ་རེད། གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་ཁོ་རང་ཁྱད་པར་གྱི་གཞི་བཟུང་ནས་ཨ་ནི་རང་གི་མཚན་ཉིད་གྲུབ་པས་སྟོང་བ་དེ་ཡོངས་གྲུབ་མ་རེད། འོ་ན་ཁྱད་གཞི་ག་རེ་བཟུང་དགོས་ཟེར་ན་གཟུགས་ཁྱད་གཞི་བཟུང་ནས། དེ་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་ལ་ར་རྒྱག་འོང་དུས་ལ་སྒྲ་གོ་དགོས་རེད་བ། ལ་འདི་ན་ལ་སྒྲ་གོ་ཟེར་དུས་གཟུགས་དེ། གཟུགས་ཁྱད་པར་གྱི་གཞི་བཟུང་ནས་དེ་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་ཨ་རེད། རེད་བ། གཟུགས་ཁྱད་པར་གྱི་གཞི་བཟུང་ནས་དེ་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་ཡིན་པ་དེ། མིང་དང་བརྡ་བྱས་ནས་ཡིན་པར་སོང་བ་རེད་མ་གཏོགས། མིང་དང་བརྡ་བྱས་པ་མ་ཡིན་པ་བྱས་ནས་གཟུགས་སུ་རུང་བའི་ངོས་ནས་ཁོ་གཟུགས་ཞེས་པའི་སྒྲ་འཇུག་འཇུག་གཞི་ཡིན་པར་སོང་བ་རེད་པས་ཟེར་ན། མ་རེད་བ། དཔེར་ན་ང་ཚོ་སྤུ་གུ་ཆུང་ཆུང་ཞིག་སྐྱེས་པ་ཡིན་ན། དེ་ལ་ཡང་། བུ་ཆུང་དེ་ལ་ཡང་བློ་བཟང་ཟེར་ནས་མིང་བཏགས་འགྲོ་དུས། མིང་དང་བརྡ་བཞག་ཙམ་གྱིས། དེ་འདྲའི་གི་གདགས་གཞི་སྤུ་གུ་དེ། བུ་ཆུང་དེ་བློ་བཟང་ཡིན་པར་སོང་ཨ་སོང་། བྱས་ནས་བློ་བཟང་ཡིན་པ་དེ། འདུས་བྱས་ཁེགས་པའི་གི་མིང་དང་བརྡ་ཙམ་གྱིས་ཁོ་བློ་བཟང་ཡིན་པར་འགྲོ་ཨ་སོང་། མ་གཏོགས་སྤུ་གུ་དེ་ཁོ་རང་གྲུབ་ཙམ་ནས་བུ་ཆུང་གྲུབ་ཙམ་ནས་ཁོ་བློ་བཟང་ཡིན་པ་ངོ་བོ་གྲུབ་ཡོད་རེད། གྲུབ་ཡོད་དེ་ག་རེའི་ངོས་ནས་གྲུབ་སོང་། རྟོག་པས་བཏགས་ནས་གྲུབ་ཨ་སོང་། མིང་དང་བརྡ་བཞག་ནས་གྲུབ་ཨ་སོང་། ཨོ་ཕྱིན་ད་ལྟ་ནི་གཟུགས་སུ་རུང་བ་ཟེར་ན་མིན་ན་གཟུགས་དེ་ལ་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་ཡིན་པ་དེ། འཇུག་གཞིར་ཟེར་ར་རྒྱག་གི་འདུག་བ། ལ་རྒྱག་དེ་ཡིན་པ་ལ་གོ་དགོས། ཡིན་པ་དེ། མིང་དང་བརྡ་ཙམ་གྱིས་བཞག་པ་མ་ཡིན་པར་རང་གི་མཚན་ཉིད་གྲུབ་པ། དེ་དགག་བྱ་ཀུན་བཏགས་བྱས། ཨོ་དེ་གྲུབ་པས་སྟོང་པ་དེ་ཡོངས་གྲུབ་ཟེར་ལབ་དགོས་རེད། ད་གོ་གཞི་དེ་རེད། དེ། དེར་གྲུབ་པས་སྟོང་པ་ཟེར་འདུག་འདི། དེ། དེར་གྲུབ་པས་སྟོང་པ་ཡོངས་གྲུབ་སྟེ་ཟེར་འདུག་འགའ་ཞིག་དེ་མ་ལབ་པ་བྱས་ནས་བཤད་ན། ལས་སླ་པོ་ཞིག་ལབ་ནས་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་རང་གི་མཚན་ཉིད་གྲུབ་པས་སྟོང་པ་ཟེར་དུས། གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་དེ་ཁྱད་པར་གྱི་གཞི་བཟུང་ནས་དེ་རང་གི་མཚན་ཉིད་གྲུབ་པས་སྟོང་པ་ལབ་སོང་ན་དེ་གཟུགས་ཀྱི་ཡོངས་གྲུབ་ཆགས་ཀྱི་མ་རེད། ད་ད་གིན་ང་ཚོ་ཆོས་ཅན་ག་རེ་བཙུགས་དགོས་རེད། གཟུགས་ཆོས་ཅན་བཙུགས། བུ་ཆུང་ཆོས་ཅན་བཙུགས་རེད་བ། དེ་བློ་བཟང་ཡིན་པ་དེ། མིང་དང་བརྡ་ཙམ་གྱིས་བཞག་པ་མ་ཡིན་པར། བུ་ཆུང་དེའི་ངོས་ནས་གྲུབ་བསྡད་ཡོད་མ་རེད་བ། དེ་གྲུབ་སོང་ན་རང་གི་མཚན་ཉིད་གྲུབ་འགྲོ་གི་རེད། དེ་གྲུབ་པ་མ་རེད། དེ་གྲུབ་པས་སྟོང་པ་དེ་ཡོངས་གྲུབ་རེད། དེ་ག་འདྲ་སེ་གྲུབ་པ་རེད་ཟེར་ན། མིང་དང་བརྡ་ཙམ་གྱིས་ཡོད་པར་སོང་བ་རེད། ཚིག་ཙམ་གྱིས་འཇོག་ནུས་པར། གལ་སྲིད་ང་ཚོ་འགྲོ་ཡིན་པ་ཚིག་ཙམ་གྱིས་འཇོག་ནུས་པར་དེ་ལབ་དགོས་རེད། འོ་ད་འདུས་བྱས་ཀྱི་སྟེང་གི་མཚན་ཉིད་གསུམ་དུ་བྱས། ད་དེ་སྦྱར་བ་ནང་བཞིན་བྱས་ནས་གཟུགས་ལ་སྦྱར་བ་ནང་བཞིན་བྱས་ནས་ཆོས་འདུས་བྱས་ཀྱི་ཐམས་ཅད་ལ་སྦྱར་སྟངས་དེ་བྱས། མཁྱེན་སོང་ང་། ད་གཟུགས་ལ་ཡང་གཞན་དབང་སྦྱར་སྟངས་གཉིས་ཡིན་དགོས་འདུག་གཟུགས་གཟུགས་ཀྱི་གཞན་དབང་གཅིག་བྱས། གཟུགས་འཛིན་པའི་ཚད་མ་གཟུགས་ཀྱི་གཞན་དབང་ཟེར། ཧ་གོ་སོང་། གཉིས་ཡིན་དགོས་རེད་ད། ད་འདུས་མ་བྱས་ལ་ཡིན་ད། ད་འདུས་མ་བྱས་ལ་སྦྱར་བ་ཡིན་ན་དཔེ་མཚོན་ན། ནམ་མཁའ་འཛིན་པའི་ཚད་མ། ནམ་མཁའི་གཞན་དབང་། དེ་དེ་ཞེས་པའི་སྒྲ་འཇུག་པའི་འཇུག་གཞིར། རང་གི་མཚན་ཉིད་གྲུབ་པའི་རང་གི་མཚན་ཉིད་གྲུབ་པ་ཀུན་བཏགས། དེ་དེ་གྲུབ་པས་སྟོང་པ་ནམ་མཁའི་ཡོངས་གྲུབ་ཏུ་བྱས་ཏེ། ད་ད་གིན་བྱས་ན་འདུས་བྱས་དང་མི་འདྲ་བ་གཟུགས་དང་མི་འདྲ་བ་ག་རེ་ལབ་སོང་། ནམ་མཁའ་ནམ་མཁའི་གཞན་དབང་ལབ་མ་སོང་ཨ། དེ་ལས་མི་འདྲ་ག་རེ་ལབ་སོང་། ནམ་མཁའ་འཛིན་པའི་ཚད་མ་ནམ་མཁའི་གཞན་དབང་རེད། ད་འདི་ཚོ་ཨུ་པ་གྲུབ་དབང་དོགས་གཅོད་དཔེ་ཡག་པོ་བྱས་ཡོད་རེད། ནམ་མཁའ་ནམ་མཁའི་གཞན་དབང་མ་རེད། ད་སེམས་ཙམ་པ་ལ་རྒྱུ་མཚན་ག་རེ་ཟེར་ན། ནམ་མཁའ་ནམ་མཁའི་གཞན་དབང་ཡིན་ན་ནམ་མཁའི་གཞན་དབང་ཡིན་ན་གཞན་དབང་ཡིན་དགོས་རེད། ནམ་མཁའ་ནམ་མཁའི་གཞན་དབང་བཞག་ན། དེ་གཞན་དབང་ལ་སྐྱེ་བ་ངོ་བོ་ཉིད་མེད་པ་ལབ་དགོས་རེད། ང་ཚོས་འཁོར་ལོ་བར་པའི་གི་དགོངས་གཞི་བཞག་ཡིན་དུས། གཞན་དབང་གི་ཆོས་རྣམས་སྐྱེ་བ་ངོ་བོ་ཉིད་མེད་པ་ལ་དགོངས་ནས་གསུངས་པ་ཡིན་ས་རེད། ངོ་བོ་ཉིད་མེད་ཟེར་དུས། སྐྱེ་བ་ངོ་བོ་ཉིད་མེད་ཚུལ་བཤད་ཡིན་དུས། སྒྲུབ་ཕྱོགས་ཀྱི་རྒྱུ་མཚན་གཅིག་དང་དགག་ཕྱོགས་རྒྱུ་མཚན་གཉིས་བཤད་ཡ་ཡོད། སྒྲུབ་ཕྱོགས་རྒྱུ་མཚན་ག་རེ་བཤད་ཡོད་རེད། རང་དང་བདག་ཉིད་ཐ་དད་པའི་རྒྱུ་ལས་སྐྱེས་ཤིང་། སྤྱི་དོན་ནས་ཡོད་བ། གཞན་དབང་ཆོས་ཀྱི་ཆོས་ལ་སྐྱེ་བ་ངོ་བོ་ཉིད་ཀྱི་རྒྱུ་མཚན་ཡོད་དེ། རྟགས་བཀོད་དེ་ཡང་། རང་ཉིད་ཐ་དད་པའི་རྒྱུ་ལས་འབྱུང་ཞིང་། བདག་ཉིད་གཅིག་པའི་རྒྱུ་ལས་མི་སྐྱེ་བའི་རྒྱུ་མཚན་གྱིས་དེ་བརྗོད་པའི་ཞེས་ལབ་དགོས་རེད། ད་ནམ་མཁའི་ནམ་མཁའི་གཞན་དབང་བཞག་པ་ཡིན་ན། ནམ་མཁའི་གཞན་དབང་ལ་སྐྱེ་བ་ངོ་བོ་ཉིད་མེད་པ་བཤད་ཡ་ཡོད་མ་རེད། རྒྱུ་མཚན་ཚང་གི་མི་འདུག་བ། རྒྱུ་མཚན་ག་རེ་ཚང་གི་མི་འདུག་ནམ་མཁའི་གཞན་དབང་དཔེར་ན་ནམ་མཁའ་བཞག་སོང་ན་ནམ་མཁའ་དེ། རང་དང་བདག་ཉིད་ཐ་དད་པའི་རྒྱུ་ལས་འབྱུང་ཞིང་། རང་དང་བདག་ཉིད་གཅིག་པའི་རྒྱུ་ལས་མི་འབྱུང་རྒྱུ་མཚན་དེ་ལྟར་བརྗོད་པའི་ཟེར་ཡ་འདུག་མེད་དེ། ནམ་མཁའ་རང་དང་བདག་ཉིད་ཐ་དད་པའི་རྒྱུ་ལས་སྐྱེ་བ་མ་རེད་བ། གནད་འགག་དེར་ཐལ། ཅི་ན་ཁོ་སྐྱེ་བ་ཁོ་རང་ཡོད་མ་རེད། སྐྱེ་བ་མེད་ཙང་ནི་བདག་ཉིད་གཅིག་པའི་རྒྱུ་ལས་སྐྱེ་བ་ཡོད་མ་རེད། བདག་ཉིད་ཐ་དད་པའི་རྒྱུ་ལས་སྐྱེ་བ་ཁོ་རང་ཡོད་མ་རེད། བྱས་ན་མེད་ཚར་དུས་ཨ་ནི། ནམ་མཁའི་གཞན་དབང་ནམ་མཁའ་ནམ་མཁའི་གཞན་དབང་བཞག་གི་ཡིན་ན་ནམ་མཁའི་གཞན་དབང་ལ་སྐྱེ་བ་ངོ་བོ་ཉིད་མེད་པ་བཤད་རྒྱུ་མེད་ཀྱི་ཐལ་འགྲོ་ག་འདུག་ནམ་མཁའི་གཞན་དབང་ལ་སྐྱེ་བ་ངོ་བོ་ཉིད་ཐལ་རྒྱུ་མེད་ན། གཟུགས་ནས་རྣམ་མཁྱེན་གྱི་བར་གྱི་མཚན་ཉིད་གསུམ་གྱི་ནང་ལ་གཞན་དབང་ཚང་མ་ལ་སྦྱར་ནས་སྐྱེ་བ་ངོ་བོ་ཉིད་མེད་པ་བཤད་དགོས་ཀྱི་ཡོད་རེད། གཟུགས་ནས་རྣམ་མཁྱེན་གྱི་བར་གྱི་སྟེང་གི་ཡོངས་གྲུབ་ཚང་མ་ལ་ཡང་དོན་དམ་པར་ངོ་བོ་ཉིད་མེད་པ་བཤད་དགོས་ཀྱི་ཡོད་རེད། གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཀུན་བཏགས་ཚང་མ་ལ་ཡང་མཚན་ཉིད་ངོ་བོ་ཉིད་མེད་པ་བཤད་དགོས་རེད། ཆོས་ཐམས་ཅད་དེ་ནས་བསྡུས་ནས་འགྲོ་དགོས་ཀྱི་ཡོད་རེད། འོ་དེ་ལ་དགོས། ད་མ་གདོང་བྱས་ནས་བཤད་པ་ཡིན་ན། ནམ་མཁའ་ནམ་མཁའི་གཞན་དབང་མ་ཡིན་ཏེ། ནམ་མཁའི་གཞན་དབང་ཡིན་ན་གཞན་དབང་ཡིན་དགོས་རེད། གཞན་དབང་ཡིན་ན་གཞན་དབང་གི་མཚན་ཉིད་ག་རེ་ཆགས་སོང་། འོ་དེ་རེད། ད་ནམ་མཁའ་ཆོས་ཅན་རང་གི་རྒྱུ་ཅན་དུ་སྐྱེ་བ་ཡིན་པར་ཐལ། བསམ་བློ་ས་གཉིས་འདུག་བ། ནམ་མཁའ་ཆོས་ཅན། རང་གི་རྒྱུ་ཅན་ལས་སྐྱེས་པ་ཡིན་པར་ཐལ། ཡིན་པར་ཐལ། གཞན་དབང་ཡིན་པའི་ཕྱིར། ཡིན་པར་ཐལ། ནམ་མཁའི་གཞན་དབང་ཡིན་པའི་ཕྱིར། ཨོ་དེ་རེད་ད། ནམ་མཁའི་གཞན་དབང་ཡིན་ནི་གཞན་དབང་ཡིན་པས་མ་ཁྱབ་ན་ནམ་མཁའ་ལ་གཞན་དབང་མེད་ཨ། གཞན་དབང་བྱ་རྒྱུ་མེད་ཨ་ཐལ། དེ་ཡང་སོང་ད། ནམ་མཁའི་གཞན་དབང་ལ་གཞན་དབང་ཡིན་མི་དགོས་ལབ་གི་བྱེད་ཀྱི་འདུག་བ། ནམ་མཁའ་ནམ་མཁའི་གཞན་དབང་བཞག་ན། ནམ་མཁའི་གཞན་དབང་ཡིན་ནི་གཞན་དབང་ཡིན་མ་ཁྱབ་ལབ་གི་བྱེད་ཀྱི་འདུག་བ། མ་ཁྱབ་ན་ནམ་མཁའ་ལ་ཡང་གཞན་དབང་མེད་ཨ་ཐལ། མེད་ཆགས་ཚར་སོང་། ནམ་མཁའི་གཞན་དབང་གཞན་དབང་རེད་ཡོད་མ་རེད་བ། མེད་ན་ནམ་མཁའ་ལ་གཞན་དབང་མེད་ཨ་ཐལ། དེ་ལས་ཚར། མེད་ན་ནི་གཟུགས་ནས་རྣམ་མཁྱེན་བར་གྱི་ཆོས་ཐམས་ཅད་ལ་ཡང་མཚན་ཉིད་གསུམ་གསུམ་དངོས་གནས་ལ་འཇུག་པའི་ཕྱིར་ཟེར། མཚན་ཉིད་གསུམ་གསུམ་ཀ་མེད་ཨ་ཐལ། མེད་ཨ་ཐལ། ནམ་མཁའ་ལ་གཞན་དབང་མེད་པའི་ཕྱིར། མེད་ཨ་ཐལ། ནམ་མཁའི་གཞན་དབང་ནི་གཞན་དབང་མ་ཡིན་པའི་ཕྱིར། མེད་ད་ནི་ཁོ་ཡོད་ནི་གཞན་དབང་ཡོད་གི་ཆོག་གི་མ་རེད། རྟགས་གསལ་དེ་གཏོང་མོ། ད་ཡིན་ནའི་སེམས་ཙམ་པ་དང་རང་རྒྱུད་པ་ཡིན་ཏེ་མི་འདྲ་ཡོད་དྲན་སོང་། ད་འདི་མ་རང་རྒྱུད་པའི་སྐོར་ལ་ཡོང་གི་རེད་བ། འོ་ད་དུས་སུ་བྱེད་དུས། ད་འོ་ན་ནམ་མཁའ་ལ་ག་རེ་བཞག་དགོས་རེད་ཟེར་ན། ཡ་ནམ་མཁའ་འཛིན་པའི་ཚད་མ་ཟེར་ནས་འདྲ་མ་སོང་ང་། འོ་ན་ནམ་མཁའ་འཛིན་པའི་ཚད་མ་ནམ་མཁའི་གཞན་དབང་། ནམ་མཁའ་འཛིན་པའི་ཚད་མ་ཚད་མ་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་རང་གི་མཚན་ཉིད་ཀྱིས་གྲུབ་པ་ནམ་མཁའི་ཀུན་བཏགས། དེས་དེ་གྲུབ་པས་སྟོང་པ་ནམ་མཁའི་ཡོངས་གྲུབ་ཏུ་བྱས་ཏེ། འོ་ན་དུས། དེ་ལས་གཞན་ཟེར་དུས། དེ་འདྲ་མ་བཞག་པ་བྱས་ནས་ཟེར། ནམ་མཁའི་གཞན་དབང་བཞག་གི་ཡིན་ན། ད་ལྟ་སུ་བཏང་བ་འོ་ད་ན་དེ་ལས་གཞན་ཟེར་འདུག་ནམ་མཁའ་འཛིན་པའི་ཚད་མ་ནམ་མཁའི་གཞན་དབང་མ་བཞག་པ་བྱས་ནས་དེ་ལས་གཞན་ནམ་མཁའ་ཁོ་རང་ནམ་མཁའི་གཞན་དབང་བཞག་གི་ཡིན་ན་ད། སྐྱོན་ག་རེ་ཡོད་ད་ལྟ་སུ་བཏང་བ་འདིར། སྐྱོན་ག་རེ་ཡོད་ཟེར། ནམ་མཁའ་ནམ་མཁའི་གཞན་དབང་བཞག་ན། ནམ་མཁའ་ཁོ་རང་ཞེས་པའི་སྒྲ་འཇུག་པའི་འཇུག་གཞི་རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་པ་ནམ་མཁའི་ཡོངས་གྲུབ་ཏུ་བཞག་དཀའ་བའི་ཕྱིར། ད་འདི་ད་གིན་ང་ཚོས་རིགས་པ་གཉིས་བཏང་ཚར་ཡིན་པ། ད་རིགས་པ་གསུམ་པ་མི་འདྲ་གསུངས་འདུག་འདི་རིགས་པ་གཅིག་འདིར་འདི། ནམ་མཁའ་ནམ་མཁའི་གཞན་དབང་བཞག་ན་སྐྱོན་ཡོད་པས། གཉིས་པ་ག་རེ་ཡོད་ཟེར་ན། དེ་ཡང་འདི་ལྟར་བཞག་དཀའ་སྟངས་ག་རེ་ཟེར་ན། གཟུགས་ནས་རྣམ་མཁྱེན་གྱི་བར་གྱི་འདུས་བྱས་འདུས་མ་བྱས་ཆོས་ཐམས་ཅད་ཀྱི་སྟེང་དུ་མཚན་ཉིད་སོ་སོའི་དངོས་གནས་ལ་འཇུག་པ་དང་། དེ་དག་ལ་ངོ་བོ་ཉིད་མེད་པའི་ཚུལ་གསུམ་གསུམ་དུ་འཇུག་པ་ཤེས་པས་བཤིག་སྟེ། བཤིག་སྟངས་ག་རེ་ཟེར་ན། ནམ་མཁའ་ནམ་མཁའི་གཞན་དབང་ཡིན་ན། ཇི་ལྟར་ནམ་མཁའ་རང་གི་རྒྱུ་རྐྱེན་ལས་མ་བྱུང་བའི་ད་གིན་གཅིག་འགྲོ་ཡིན་པ། ནམ་མཁའི་གཞན་དབང་ལ་སྐྱེ་བ་ངོ་བོ་ཉིད་མ་བཤད་དུ་མེད་ཅིང་ཟེར་རིགས་པ་གཅིག་དེ་རེད། རིགས་པ་གཉིས་པ་དེ་ལས་ནམ་མཁའི་གཞན་དབང་དོན་དམ་པར་མེད་ན། ནམ་མཁའི་ཡོངས་གྲུབ་དོན་དམ་པར་མེད་པ། དོན་དམ་པར་དོན་དམ་དུ་གྲུབ་པ་བཞག་ཏུ་མེད་ལ། དེ་ལྟར་ན་ལེགས་བཤད་སྙིང་པོའི་སྔར་བཤད་པ་དང་འགལ་བའི་ཕྱིར་རོ། དེ་རེད། ནམ་མཁའི་གཞན་དབང་བདེན་པར་མ་གྲུབ་ན་དེའི་ཡོངས་གྲུབ་ཀྱང་བདེན་པར་མ་གྲུབ་དགོས་པ། ལེགས་བཤད་སྙིང་པོ་གི་བཞེད་པ་རྨ་མེད་པ་ཡིན་ཏེ་མདོ་ལས། གཟུགས་ཉིད་ཀྱང་མི་དམིགས་ན། གཟུགས་ཀྱི་དེ་བཞིན་ཉིད་ཀྱང་དམིགས་པ་ལྟ་ག་ལ་འགྱུར། ཞེས་པ་དང་། རྩ་ཤེ་ལས། འདུས་བྱས་རབ་ཏུ་མ་གྲུབ་ན། འདུས་མ་བྱས་རྣམས་ཇི་ལྟར་འགྲུབ། ཞེས་སོགས་ཀྱི་ལུང་དྲངས་ནས་དབུ་སེམས་གཉིས་ཀ་ལ་འདྲ་བར་སྒྲུབ་པའི་ཕྱིར་སྤྲོས་པས་ཆོག་གོ། དེ་ནས་ད་ད་གིན་རིགས་པ་མི་འདྲ་གཅིག་ག་རེ་བཏང་སོང་ཟེར་ན་འདི་ཁ་ཐོག་ལ། ནམ་མཁའ་ནམ་མཁའི་གཞན་དབང་བཞག་ན། ནམ་མཁའི་གཞན་དབང་དོན་དམ་པར་མ་གྲུབ་པ་ལབ་གཅིག་རེད། རེད་བ། ནམ་མཁའི་གཞན་དབང་དེ་ནམ་མཁའ་བཞག་སོང་ན་ནམ་མཁའ་རང་གི་མཚན་ཉིད་གྲུབ་པ་རེད་མ་རེད། ནམ་མཁའ་རང་གི་མཚན་ཉིད་གྲུབ་པ་མ་རེད་བ། ནམ་མཁའ་ཀུན་བཏགས་རེད་བ། ཀུན་བཏགས་ཡིན་ན་རང་གི་མཚན་ཉིད་མ་གྲུབ་དགོས་རེད། ཨ་ནི་ནམ་མཁའི་གཞན་དབང་རང་གི་མཚན་ཉིད་མ་གྲུབ་པ་ཆགས་སོང་། དོན་དམ་པར་མ་གྲུབ་པ་ཆགས་སོང་། ནམ་མཁའི་གཞན་དབང་དོན་དམ་པར་མ་གྲུབ་པ་ཡིན་ན། རང་གི་མཚན་ཉིད་མ་གྲུབ་པ་ཡིན་ན་དེའི་ཡོངས་གྲུབ་ཀྱང་དོན་དམ་པར་མ་གྲུབ་པ་ལབ་གཅིག་རེད། དེའི་ཡོངས་གྲུབ་དོན་དམ་པར་གྲུབ་པ་རེད་བ། ཡོངས་གྲུབ་དོན་དམ་པར་གྲུབ་པ་བཞག་དགོས་རེད། ཨོ་དེ་རེད། དོན་དམ་བདེན་པ་བཞག་དགོས་རེད། བྱས་ཙང་དེ་ཡིན་སོང་ཙང་དེ་འགལ་འགྲོ་གི་རེད། སྟོང་གཞི་གཞན་དབང་བདེན་པར་མ་གྲུབ་ན། དེའི་ཆོས་ཉིད་ཀྱང་བདེན་པར་མ་གྲུབ་དགོས་རེད། བྱས་ན་འདུས་བྱས་རབ་ཏུ་མ་གྲུབ་ན། འདུས་མ་བྱས་ན། ག་རེ་ཟེར། ཇི་ལྟར་འགྲུབ། འོ་ན་འདུག་རྩ་ཤེ་གི་ལུང་རེད་འདི། ཨ་ར་འདུག་བྱས་ཙང་དབུ་སེམས་གཉིས་ཀ་ལ་འདྲ་བར་སྒྲུབ་ཕྱིར་རོ། ད་འདི་ག་ལ་ང་ཚོ་སང་ཉིན་རྗེས་མ་ཨུཏྤ་ལ་ཕྲེང་བ་ནས་ཕར་ཀློག་སོང་ན། ད་དེ་དང་དེ་གི་གཞན་དབང་གི་དོན་ག་རེ་བཞག་ཨ་ཁོ་ཚོས་གཟུགས་ནས་རྣམ་མཁྱེན་བར་གྱི་ཆོས་ཡོད། ཆོས་ཐམས་ཅད་ཡོད་རེད་བ། ཆོས་ག་འདྲ་ཅིག་ཡིན་ན་གཞི་དེ་དང་དེ་གི་ཆོས་དེ་དང་དེ་གི་གཞན་དབང་གི་དོན། ཆོས་དེ་དང་དེ་གི་ཀུན་བཏགས་ཀྱི་དོན། ཆོས་དེ་དང་དེ་གི་ཡོངས་གྲུབ་ཀྱི་དོན་ག་རེ་བཞག་ད་ད་སི་བཏང་དེ་གང་པ་བཏང་བར་ད། འོ་ད་འདུག་ཟེར། ཡ། ད་ང་ཚོ་དེ་རིང་ག་རེ་བྱས་སོང་། འདི་མ་ཀློག་བཞག་ཡིན་པས། འདི་མ་ཏོག་ཙམ་ཀློག་བཞག་ཞུ་ཡ། ད་ཤེས་པ་བྱེ་བྲག་གི་གྲུབ་པའི་དོན་ཞུས་པ། ད་འདི་ཚང་མ་ཀློག་བཞག་འགྲིག་གི་རེད། སང་ཉིན་ང་ཚོ་ཨུཏྤ་ལ་ཕྲེང་བ་ནང་ལ་འདིའི་དོགས་གཅོད་དེ་ཨུཏྤ་ལ་ཕྲེང་བ་ནང་ལ་ཡོད་རེད། དེ་བཞིན་འོ་ན། དེ་ཤེས་པ་བྱེ་བྲག་གི་གྲུབ་པའི་དོན་ཞུས་པ་ནི་ངོ་བོ་ཉིད་མེད་པ་གསུམ་ལ་དགོངས་ནས་ཆོས་ཐམས་ཅད་ངོ་བོ་ཉིད་མེད་པར་གསུངས་པའི་དོན་དེ་ན་འདི་ལྟར་གོ་སླ་ལ་ཞེས་གྲུབ་དོན་ཞུས་པ་ནི། དགོངས་འགྲེལ་ལས་རྒྱུད་སྡེ་རྣམས་ཀྱི་དང་པོ་ཡུལ་ཝཱ་ར་ཎ་སི། ད་ང་ཚོ་ཁ་སང་འགྲོ་ཚར་ཡིན་པ། ག་ཟེར་དགོས་རེད། སྐྱབས་གནས་གླེང་གཞི་ཟེར་དུས་སྟོན་པ་ཕུན་སུམ་ཚོགས་པ། དང་པོ་ཟེར་དུས་ག་ལ་དུས་ཕུན་སུམ་ཚོགས་པ། ཡུལ་ཝཱ་ར་ཎ་སི་ཟེར་གནས་ཕུན་སུམ་ཚོགས་པ་ཡིན་པ། ཨ་ནི་ཕུན་སུམ་ཚོགས་པ་བཞི་གི་ཐོག་ནས་སྦྱར་གི་ཡོད། དྲང་སྲོང་མེ་རི་དྭགས་རྣམས་ཉན་ཐོས་ཀྱི་ཐེག་པ་ལ་ཡང་དག་པར་ཞུགས་པ་ཟེར་དུས་འཁོར་ཕུན་སུམ་ཚོགས་པ་དེ་རེད། བྱས་ཙང་འཁོར་ལོ་དང་པོའི་གི་ཆེད་དུ་ཞིག་གདུལ་བྱ་དེ་ལ་ཡ། ཨ་ནི་ཐེག་པ་ཉན་ཐོས་ཀྱི་ཐེག་པ་ལ་ཡང་དག་པར་ཞུགས་པ་ཟེར་གི་འདུག་བ། ཉན་ཐོས་ཀྱི་ཐེག་པ་ལ་ཡང་དག་པར་ཞུགས་པ། འཁོར་ལོ་བར་པའི་ཆེད་དུ་གདུལ་བྱ་དེ་ཐེག་པ་ཆེན་པོའི་ཐེག་པ་ལ་ཡང་དག་པར་ཞུགས་པ། འཁོར་ལོ་ཐ་མའི་ཆེད་དུ་ཞིག་གདུལ་བྱ་དེ་གི་ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ། གསུང་སྟངས་མི་འདྲ་གསུམ་ཡོང་ཨ་སོང་། འཁོར་ལོ་དང་པོའི་ཆེད་དུ་བྱ་དེ་ག་ལ་སོང་། ཉན་ཐོས་ཀྱི་ཐེག་པ་ལ་ཡང་དག་པར་ཞུགས་པ། འཁོར་ལོ་བར་པའི་ཆེད་དུ་བྱ་དེ་ཐེག་ཆེན་གྱི་ཐེག་པ་ལ་ཡང་དག་པར་ཞུགས་པ། ལོགས་ཀ་འགྲོ་ཚར་སོང་ཨ། འཁོར་ལོ་ཐ་མའི་ཆེད་དུ་བྱ་དེ་ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ། ཉན་ཐོས་ཀྱི་ཐེག་པ་དང་། ཐེག་ཆེན་གྱི་ཐེག་པ་གཉིས་ཀ་ལ་ཡང་དག་པར་ཞུགས་པ། ད་འོ་ན་ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་ཟེར་ཡ་དང་། ཉན་ཐོས་ཀྱི་ཐེག་པ་ལ་ཡང་དག་པར་ཞུགས་ཟེར་ཡ། ཐེག་ཆེན་གྱི་ཐེག་པ་ལ་ཡང་དག་པར་ཞུགས་ཟེར་ཡ་གི་ཡང་དག་པར་ཞུགས་ཚུལ་ག་རེ་རེད་ཟེར་དུས། བཅས་པ་ཡང་དག་པར་ཞུགས་པ་ཟེར་ལབ་པ་དང་། ད་བཅས་པ་ཡང་དག་པར་ཞུགས་པ་བཞག་སྟངས་དེ་ལ་ཡང་ཏོག་ཙམ་མི་འདྲ་བ་ཡོད། ད་དེའི་གི་དོགས་གཅོད་དེ་ཨུཏྤལ་ཕྲེང་བ་ནང་ལ་བཀོད་ཡོད་རེད། སྤྱི་དོན་ནང་ལ་དམིགས་བསལ་གང་ཡང་མི་འདུག་བ། འོ་ད་འདི་ང་ཚོས་ཨུཏྤལ་ཕྲེང་བ་ནང་ལ་ཕར་ཀློག་ཅིག་བྱེད། ཡ། ཉན་ཐོས་ཀྱི་ཐེག་པ་ལ་ཡང་དག་པར་ཞུགས་པ་རྣམས་ཟེར་དུས་འཁོར་ཕུན་སུམ་ཚོགས་པ་བསྟན་སོང་ང་། ད་འཕགས་པའི་བདེན་པ་བཞི་ཡི་རྣམ་པ་བསྟན་པ་ཟེར་ནས་བརྗོད་བྱ་དེ་ལ་ཡ། བརྗོད་བྱ་ག་རེ་ལ་བརྩམས་ནས་བསྟན་པ་རེད་ཟེར་དུས། བདེན་པ་བཞི་ལ་བརྩམས་ནས་བསྟན་པ་རེད། འོ་འདིར་དང་བདེན་པ་བཞི་ཡི་རྣམ་པ་བསྟན་པས། ཨ་ནི་ཆོས་ཀྱི་འཁོར་ལོ་ངོ་མཚར་རྨད་དུ་བྱུང་བ། ངོ་མཚར་བ་དང་རྨད་དུ་བྱུང་བ་ཟེར་དུས་ག་ལ་ཡ། རྒྱུ་ཕུན་སུམ་ཚོགས་པའི་ཆ་ནས་ངོ་མཚར་བ་དང་། འབྲས་བུ་ཕུན་སུམ་ཚོགས་པ་བསྟན་པའི་ཆ་ནས་རྨད་དུ་བྱུང་བ་ཟེར་ལབ་ཀྱི་ཡོད། འོན་ལྷར་བཅས་པའམ་མིར་བཅས་པ་སུས་ཀྱང་དོན་དམ་པར་སུས་ཀྱང་ཐོས་པ་འཇིག་རྟེན་དུ་མ་གོ་བ་གཅིག་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་གི་ཆོས་ཀྱི་འཁོར་ལོ་དང་པོ། དྲུག་པ་ཚེས་བཞི་ལ་ཡ། ཨ་ནི་ཝཱ་ར་ཎ་སི་ལ། ཆོས་ཀྱི་འཁོར་ལོ། ད་བདེན་བཞིའི་ཆོས་ཀྱི་འཁོར་ལོ་བསྐོར་བ་རེད་བ། དེ་ན་བཅོམ་ལྡན་འདས་ཀྱིས། ཨ་ནི་ག་ཆོས་ཀྱི་འཁོར་ལོ་རབ་ཏུ་བསྐོར་བ་དེ་ཡང་། བླ་ན་མཆིས་པ། འཁོར་ལོ་དང་པོ་དྲང་དོན་གྱི་མདོ་རེད་བ།